ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ལོ་རེར་རྒྱལ་སྤྱིའི་ཕྱི་མི་གཞིས་སྤོས་པའི་རིག་གཞུང་ངོ་སྤྲོད་གོམ་བགྲོད་ཅིག་གནང་གི་ཡོད་པ་ལྟར། ཕྱི་ཟླ་6པའི་ཚེས་8ཀྱི་ཉིན་གུང་གི་ཆུ་ཚོད་12ཙམ་གྱི་ཐོག་ནིའུ་ཡོག་གྲོང་ཁྱེར་གྱི་ལྟེ་གནས་མན་ཧ་ཏན་གྱི་ལམ་ཆེན་དྲུག་པའི་བར་གྱི་སྲང་ལམ་44ནས་འགོ་འཛུགས་བྱས་ཏེ། ལམ་ཀ་57བར་རྒྱལ་སྤྱིའི་ཕྱི་མི་གཞིས་སྤོས་པའི་རིག་གཞུང་ངོ་སྤྲོད་རུ་སྒྲིག་གོམ་བགྲོད་ཐེངས་39པའི་ཐོག་བོད་མི་ཚོ་མཉམ་ཞུགས་ཀྱི་སྒོ་ནས་བོད་ཀྱི་ཞབས་བྲོ་འཁྲབ་ནས་ཆ་ཤས་བླངས་ཡོད་པ་རེད། འདིའི་སྐོར་ལ་ས་གནས་བུད་མེད་ཚོགས་པའི་ཚོགས་གཙོ་སྒྲོལ་དཀར་ལྷ་མོ་ལགས་ཀྱིས་ངོ་སྤྲོད་གནང་སོང་། ཨ་ནི་དེ་རིང་འདི་ལ་ཡ་ང་རང་ཚོ་ས་གནས་ནིའུ་ཡོག་ལ་ཡ་ཨ་ནི་རིག་གཞུང་གི་ཁྲོམ་སྐོར་ལབ་ནས་འདྲ་འགྲེམས་སྟོན་ལབ་ནས་དེ་འདྲས་འདི་ཨ་ནི་ང་རང་ཚོ་ཨ་རིའི་ནང་ལོགས་ནིའུ་ཡོག་ནང་ལོགས་ཡོད་མཁན་གྱི་སྐྱབས་བཅོལ་གྱི་མི་རིགས་ཚང་མ་ལ་གོ་སྐབས་ཡོད་རེད། དེ་འདྲས་སོང་ཙང་ང་རང་ཚོ་བོད་པ་འདི་ཨ་ནི་བོད་པ་སོ་སོ་ལ་རིག་གཞུང་ཕྱུག་པོ་ཅིག་ཡོད་པ། དེ་འདྲས་ཅིག་ཡོད་པ་དེ་ཨ་ནི་ང་ཚོ་བོད་པ་རང་ལ་ཆས་གོས་ཡིན་ནའི་འདྲ། ཟས་ཡིན་ན་འདྲ། གཞས་སྣ་ཡིན་ན་འདྲ། གང་ལྟར་གང་ཅིའི་ཐོག་ནས་ང་ཚོ་བོད་པ་དེ་སོ་སོ་ལ་ཕྱུག་པོ་ཅིག་ཡོད་པ་དེ་ཨ་ནི་མི་མང་ལ་ངོ་སྤྲོད་བྱེད་ཆེད་དུ་ཨ་ནི་སྤྱི་བཏང་གི་དེ་བོད་རང་ང་ཚོ་བོད་པ་གཅིག་གི་ངོ་བོ་བྱས་ནས་བྱེད་ཀྱི་ཡོད་རེད་དེ། དེ་གོ་སྒྲིག་དེ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བུད་མེད་ལྷན་ཚོགས་ཀྱིས་བྱེད་ཀྱི་ཡོད་རེད། ཡང་མཉམ་ཞུགས་བྱེད་མཁན་ངག་དབང་བཀྲ་ཤིས་ལགས་ཀྱིས། ཨ་ནི་ང་རང་ད་འདི་ནང་སླེབས་ནས་ཨ་རི་སླེབས་བྱས་ནས་ལོ་ཕལ་ཆེར་བཅུ་ཕྲག་འགྲོ་སོང་། ཨ་ནི་ད་ལྟ་ང་ཚོ་འདི་ནང་ལོགས་ལ་ད་མཉམ་ཞུགས་བྱས་པ་དེ་ད་ཐེངས་མ་དང་པོ་མ་རེད། ཐེངས་མ་གསུམ་པ་བཞི་པ་ལྔ་པ་ཅིག་རེད། ཨ་ནི་འདི་ངའི་ངོས་ནས་དཔེ་གལ་ཆེན་པོ་མཐོང་གི་ཡོད། ག་རེ་ལབ་ན་ང་རང་ཚོ་ད་ཨ་རིའི་ལུང་པ་ལ་དམིགས་བསལ་གྱི་ང་རང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ན། ང་རང་ཚོ་བོད་པ་དེ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ག་བ་ལ་ཡོད་པ་ཡིན་ན་ཨ་ནི་བོད་དོན་འཐབ་རྩོད་པ་ཞིག་དང་སོ་སོའི་རྒྱལ་ཁབ་ཨ་ནི་དགྲ་བོ་རྒྱ་དམར་གྱི་ལག་ལ་ཤོར་བསྡད་པའི་མི་སྣ་ཞིག་ཆགས་བསྡད་དུས་སྒང་ལ་ཨ་ནི་སོ་སོའི་གི་རིག་གཞུང་ག་རེ་རེད། སོ་སོའི་ཆས་གོས་ག་རེ་རེད། སོ་སོའི་མཚོན་དོན་གྱི་རྒྱལ་དར་ག་རེ་རེད། དེ་གྱད་དེ་འཛམ་བུ་གླིང་ལ་ངོ་སྤྲོད་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་ལབ་ན་དེ་རིང་སང་ལ་རྒྱ་མི་གིས་འཁྱོག་བཤད་བྱས་བྱས་ནས་ཨ་ནི་བོད་འདི་ཆ་ཚང་ཞིག་ཨ་ནི་རྒྱ་ནག་གི་ཁོངས་གཏོགས་ཡིན་པ་ལ་ཨ་ནི་ག་རེ་ལབ་ཁོ་རང་ཚོ་གི་ཅིག་ངོ་བོ་མང་པོ་ཅིག་གི་ཐོག་ནས་འཛམ་བུ་གླིང་ལ་རྣམ་པ་སྟོན་བྱས་ནས་འཛམ་བུ་གླིང་མགོ་རྡུང་ཡག་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་བྱེད་བསྡད་ཀྱི་ཡོད་རེད། དེ་འདུག་ང་ཚོ་ང་རང་ཚོ་ག་རེ་ཡིན་པ་དེ་ཨ་ནི་འཛམ་བུ་གླིང་ལ་ངོ་སྤྲོད་བྱེད་དགོས་ཡ་དེ་སོ་སོས་མ་བྱས་པ་ཡིན་ན་ཨ་ནི་མི་གིས་ག་ལེ་ག་ལེ་ལ་ཨ་ནི་བོད་པ་དེ་རྦད་མེད་པ་བཟོ་ཡ་དང་བོད་པའི་ངོ་བོ་ཙམ་ཅི་ཡང་ཅིག་མེད་པ་བཟོ་ཡ་གི་དེ་འདྲས་ཀྱི་ཨ་ནི་འཆར་གཞི་དང་སྲིད་བྱུས་ངན་པ་དེ་འདྲས་ཡོད་དུས་སྒང་ལ་ང་ཚོའི་ངོས་ནས་དེ་འདྲས་ཀྱི་གོ་སྐབས་བྱུང་བ་ཡིན་ན་ཨ་ནི་འདི་ངེས་པར་དུ་སྟོན་དགོས་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ང་དེ་ལོ་ལྟར་མཉམ་ཞུགས་བྱེད་ཀྱི་ཡོད། ཡང་མཉམ་ཞུགས་བྱེད་མཁན་བུ་མོ་བསྟན་འཛིན་རྣམ་གྲོལ་ལགས་ཀྱིས། བོད་རང་གི་ཆས་གོས་གོན་ནས་མཉམ་ཞུགས་བྱེད་རྒྱུ་གལ་ཆེན་པོ་ཡིན་པ་ཚོར་གྱི་ཡོད་པའི་སྐོར་གྱི་འགྲེལ་བརྗོད་གནང་སོང་། ཁ་ཅིག་ནི་གལ་ཆེན་པོ་རེད་ལབ་ན་ཁ་ང་ཚོ་བོད་པ་རོ་ཨ་ང་ཚོ་དེ་ལ་དེ་ནི་ང་ཚོ་ཁ་ཅིག་ཁ་རེ་ར་ཀལ་ཅར་དེ་ཚོ་ར་དེ་གལ་ཆེན་པོ་རོ་ཨ་ང་ཚོ་དུག་ལོག་དུག་ཁ་ལག་དེ་ཚོ་ང་ཚོ་གལ་ཆེན་པོ་རེད། དེ་བཞིན་ང་ཚོ་དེ་ལ་ལས་རེད། ང་ཚོ་གལ་ཆེན་པོ་རེད། ཁ་ཅིག་ང་ཚོ་བོད་སྐད་ཁ་ཅིག་རྒྱག་དགོས་རེད་ལབ་ན་ང་ཚོ་བོད་སྐད་བརྗེད་ཀྱི་རོ་མ་རྒྱག་ན་རོ་ཨ་ང་ཚོ་དངོས་གནས་ཁ་རེ་ང་ཚོ་སྤྱི་སྐད་ལས་ནས་ང་ཚོ་དངོས་གནས་ཁྲ་པོ་ལ་ང་ཚོ་བོད་པ་རོ། ང་ཚོ་བོད་པ་དེ་ར་དེ་གལ་ཆེན་པོ་རེད། ཁ་ང་ཚོ་མི་མང་པོ་ལའིཀ་ང་ཚོ་ཕི་རི་ཌམ་དོན་དག་འཛིང་རེད་རོ། དམག་མི་དང་ང་ཚོ་ང་ཚོ་དེ་དཔེ་གལ་ཆེན་པོ་རེད་ཤག་ཐེངས་འདིའི་ཕྱི་མི་གཞིས་སྤོས་པའི་རིག་གཞུང་ངོ་སྤྲོད་རུ་སྒྲིག་ཁྲོམ་སྐོར་འདིའི་ཁྲོད། བོད་མི་དང་ཝེ་ཏི་ནམ་སོགས་ཡུལ་ལུང་མི་འདྲ་བའི་ཚོགས་པ་ཁག་16ཙམ་མཉམ་ཞུགས་བྱས་ཡོད་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན།